རྣམ་པ་ཚོ་སྐུ་ཁམས་བཟང་། ད་རིང་བོད་ཟླ་5་པའི་ཚེས་པ་5་དང་སྤྱི་ཟླ་6་པའི་ཚེས་30་རེས་གཟའ་ཟླ་བའི་ཉིན་གྱི་སྔ་དྲོར་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་90་ལ་ཕེབས་པའི་སྐུའི་གོ་སྟོན་དང་བསྟུན་བྱས་བོད་ལྗོངས་མདོ་སྨད་ཆོལ་ཁའི་གཞིས་བྱེས་མི་མང་ཡོངས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། བརྟན་བཞུགས་དང་སྦྲགས་བྱས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དུས་རབས་21་པའི་ནང་གི་སྟོན་པ་ཆེན་པོར་མངའ་གསོལ་ཡང་ཞུས་ཡོད་པ་རེད། འཇིག་རྟེན་འདིའི་དུས་རབས་21་པའི་བླ་ན་མེད་པའི་སྟོན་པ་ཆེན་པོ། སྟོན་པ་ཆེན་པོ་མངའ་གསོལ་ཡང་དག་པར་ཞུས་པ་ལགས་ན། དེ་དོན་ཇི་ལྟ་བ་བཞིན་ཞལ་གྱིས་བཞེས་ཏེ། འཇིག་རྟེན་གྱི་ཁམས་ཆེན་པོ་འདི་ཉིད་ཇི་སྲིད་ནམ་གནས་ཀྱི་བར་དུ་སྐུ་ཚེ་ཞབས་པད་རྡོ་རྗེའི་ཁམས་དུ་བརྟན་པའི་སྒོ་ནས་བླ་ན་མེད་པའི་སྟོན་པ་ཆེན་པོ་མཛད་བཟང་བདག་གིར་བཞེས་པའི་བཀའ་དྲིན་སྐྱབས་འཇུག་བརྩེ་བས་གཟིགས་པ་མཁྱེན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 ་ཅེས་གསོལ་བ་འདེབས་པ་ལགས་སོ། We now come to the most momentous part of our ceremony, the presentation of the golden symbolic insignia recognizing His Holiness the 14th Dalai Lama as the peerless teacher of the 21st century. The chairman of the organizing committee for the 90th birthday celebration of His Holiness will present this to the three democratic leaders of the Central Tibetan Administration. སྐྱབས་མགོན་རིན་པོ་ཆེ་གིས་འཛམ་གླིང་ཁྱོན་ཡོངས་ལ་ཡ་ཞི་བདེ་བསྐྲུན་ཡག་ཐོག་ལ་ཡ་ཞེ་པོ་ཅིག་གི་ད་སྐུ་ལས་བསྐྱོན་ཡོད་རེད་བ། དེ་འདྲའི་ཆ་ནས་ཁོང་ལ་ཡ་འཇིག་རྟེན་ཞི་བདེའི་དེད་དཔོན་གྱི་ཨ་ནི་གཟེངས་རྟགས་དེ་ཨ་ནི་འབུལ་བཞེས་བྱུང་བ་རེད་བ། ད་དེའི་སྒང་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཆོས་ལུགས་རིས་སུ་མ་ཆད་པའི་གི་ཨ་ནི་འཆམ་མཐུན་འདིའི་ཐོག་ལ་མཛད་པ་ཞེ་པོ་བསྐྱངས་པ་རེད་བ། ད་དེ་གའི་ཚང་མ་ལ་ག་རེ་དོན་དག་བསྐྱངས་པ་རེད་ཟེར་ན། འཛམ་གླིང་འདིའི་ནང་ལ་ཡ་ཞི་བདེ་ལྷིང་འཇགས་ཡོང་ཡག་དོན་དག་དེའི་དོན་དག་ལ་བསྐྱངས་པ་སོང་ཙང་། དེ་འདྲའི་ཆ་ནས་ད་ངོས་འཛིན་ཅིག་དགོས་པ་རེད་བ། ངོས་འཛིན་ཅིག་དགོས་དུས་ཙང་ནས་དུས་རབས་འདིའི་ནང་ལ་ཡ་ད་སངས་རྒྱས་བཅོམ་ལྡན་འདས་དངོས་སུ་ཕེབས་པ་ལས་ལྷག་ཙམ་འདྲ་པོ་ཅིག་གིས་ཁོང་གི་མཛད་པ་ད་ཅིག་འཇིག་རྟེན་ཁོ་རང་ཁྱོན་ཡོངས་ལ་བསྐྱངས་ཡོད་ཙང་། དེ་འདྲའི་ཆ་ནས་ད་ང་ཚོས་ཀྱི་འཇིག་རྟེན་འདི་བླ་ན་མེད་པའི་སྟོན་པ་ཆེན་པོ་ཟེར་ཡ་ཅིག་གིས་ད་ངེས་པར་དུ་མཚན་གསོལ་ཞུ་དགོས་འདུག་ཟེར་བྱས། འོ་དེ་འདྲའི་ཆ་ནས་ད་རེས་ང་ཚོ་འདི་མཚན་གསོལ་ཞུ་གི་ཡོད་རེད། ད་རིང་བརྟན་བཞུགས་སྐབས་སུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཏུ་གཙོ་བོར་མགོན་པོ་གང་ཉིད་མཆོག་སྐུ་ཚེ་ཡུན་དུ་བརྟན་ནས་བསྟན་པ་དང་འགྲོ་བའི་དོན་དུ་མཛད་འཕྲིན་མུ་མཐུད་བསྐྱང་རྒྱུའི་ཞལ་བཞེས་བཀའ་བཟང་ཕེབས་ཡོད་པ་རེད། གང་ལྟར་ཅིག་བོད་གཙོ་བོར་གྱུར་པའི་འཛམ་གླིང་ཤར་ནུབ་ལྷོ་བྱང་ཡུལ་གྲུ་མང་པོ་ལ་ང་སླེབས་པ་རེད་ལ། དགའ་མོས་བྱེད་མཁན་མང་ཞེ་པོ་ཞིག་མང་པོ་ཡོང་གི། ས་དེ་འདྲ་བསམ་བློ་བཏང་དུས། ངས་ཨ་ད་མི་ལུས་ཐོབ་ནས་ཡོད་བསྡད་པ་དེ་གིས་ལྷག་བསམ་རུ་སྐྱེས་པ་ནང་བཞིན་ཅིག་གིས་གང་ལྟར་ཅིག་འཛམ་བུ་གླིང་འདི་སྒང་ལ་ཕན་ཐོགས་གང་ལ་གང་འཚམ་སྒྲུབ་བྱས་པ་ཅིག་གིས་ང་རང་རྗེས་སུ་ཡི་རངས་སྐྱེ་ཡག་ཅིག་ཡོང་གི། ད་ད་དུང་ཡང་ངའི་མི་ཚེ་ལྷག་མ་འདི་གི་འདི་ཅིག་གང་ལྟར་གཞན་ཕན་ཅིག་ག་ཚོད་ཐུབ་ཐུབ་ཀྱི་ད་རྒྱ་ཆེར་སྤེལ་ཐུབ་ཡག་ཅིག་དང་། དེའི་ཐོག་ནས་ཡང་ཅིག་རྒྱལ་བ་རིན་པོ་ཆེ་གི་ཏཱ་ལའི་བླ་མའི་ད་གང་ལྟར་སྒྲིག་འཛུགས་རུ་ཁོའི་ཡང་ཁོ་མུ་མཐུད་ནས་བསྡད་བསྡད་ཡག་གི་ཁོ་སྒྲོམ་གཞི་ཞིག་སླེབས་ཡོང་གི་རེད། མདོ་དོན་ད་ཨ་ད་བར་དུ་ཅིག་མདོ་སྨད་ཙོང་ཁའི་ཡུལ་ནས་ཡར་ཡོང་ནས་ལྷ་ས་ལ་ཡར་སློབ་གཉེར་བརྒྱབ། ཨ་ནི་གྲྭ་སྐོར་སྔ་རྗེས་བཞག་ཡ་དེ་ཡིན་དེ་བཞག་བྱས། ཅིག་ང་རའི་ངོས་ནས་ཆ་བཞག་ན་ཅིག་དངོས་གནས་ཅིག་བསྟན་འགྲོའི་དོན་དག་རོ་ག་ལ་གང་འཚམ་ངས་བསྒྲུབས་ཡོད། ད་དུང་ཡིན་ན་ཡང་བསྟན་པ་དང་འགྲོ་བའི་དོན་དག་ལ་ཡང་ངས་མི་ཚེ་འདི་གི་ག་ཚོད་ཐུབ་ཐུབ་ཀྱི་བསྟན་པ་དང་འགྲོ་བའི་དོན་དག་ལ་ཡང་སྨིན་པ་ཅིག་ཡོང་ཐུབ་ཡ། དེ་ང་དཔེ་སེམས་ཐག་བཅད་བྱས་བསྡད་ཡོད། ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། གོང་ས་ཡིད་བཞིན་ནོར་བཀའ་དྲིན་ཆེ། རྒྱལ་བ་བསྟན་འཛིན་རྒྱ་མཚོ་ཐུགས་རྗེ་ཆེ། རི་བོ་ལ་གྲུ་འཛིན་བྱས་ནས། ཕྱག་འཚལ་ལ་ནི་འོད་ལ་བསུ་སྟེ། མི་ཡི་ལྷ་ཡི་ཁྱིམ་ནས། ལྷ་ཆོས་མི་ཡི་སྒྲུབ་སྟེ། མི་ཡི་སྒྲུབ་ལ་ཕེབས། བོད་ཁམས་ལུང་གི་བདག་པོ། བཙན་པོ་ཁྲི་སྲོང་ལྡེ་བཙན།